སློབ་དཔོན་དེ་རྒྱ་ཤ། ཉེ་ལོ་རྒྱ་མ་སྒྲུབ། མ་སྐྱོ་ཐ། མ་སྐྱོ་ན་དེ་བཞིན་མཐོང་ལམ་པ་རྗེས་ཐོབ་པ་དེ་ཆོས་ཅན། ཁྱོད་ཀྱི་ལ་ཟིག་ག་བདག་མེད་རྟོགས་ག་ས་བདེན་མེད་རྟོགས་ཤེས་རབ་ཀྱི་ཟིག་རྡོ་རྗེ་རྡོ་རྗེ་ག་ས་སློབ་དཔོན་དེ་མ་སྐྱོ་ཐ། མ་སྐྱོ་ན་ཁྱོད་ཀྱི་དེ་ནི་ཟིག་བདེན་མེད་རྟོགས་ཁྱོད་ཀྱི་དེ་ཀྱི་ཉམས་བཞེས་ཡིན་ན། དེ་ཀྱི་ཉམས་བཞེས་ཡིན་ན། དེ་ཀྱི་ཉམས་བཞེས་ན་དངོས་མེད་དངོས་ལ་ཉམས་བཞེས་ཐ་ཐ། ཅིའི་ཕྱིར། ཐ་ཐ། བདེན་མེད་རྟོགས་དངོས་མེད་རྟོགས་པའི་ཟིག་གི་ཤེས་པ་མ་ཉམས་པའི་ཉམས་བཞེས་ཡིན། ཤ་བི་ཤ། མ་ཁྱབ་པའི་ཚིག་མ་ངེས་ཚ་ཚ། མངོན་གྱུར་མངོན་གྱུར་ལ་འགྲོ་དང་། མངོན་གྱུར་ཤེས་པ་མ་ཉམས་པའི་ཤ་བི་ཤ། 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 ཉེ་ལོ་རྒྱ་མ་སྒྲུབ་ཆོག་མངོན་གྱུར་ཤེས་པ་ཉམས་ཏེ། ཉམས་ཏེ། རྗེས་ཐོབ་པ་དེ་ལ་ཡི་ད་ཆེ། དེ་ནི་དེ་ནི་དེ་ཡང་ཉམས་ཏེ། ཉམས་ཏེ། ཀུན་གཞི་རྗེས་ཐོབ་པ་ཆོས་ཅན། དངོས་མེད་རྟོགས་པའི་ཟིག་གི་ཤེས་པ་ཉམས་ཏེ། དངོས་མེད་རྟོགས་པའི་བློ་མངོན་གྱུར་ཤེས་པ་ཉམས་ཏེ། ཉམས་ཏེ་རེད། ཨོ་བདེན་བདེན། ཉམས་ཏེ། བདེན་གྱི་ངོས་འདི་ཅི་རེད། བདེན་གྱི་ངོས་འདི་ཅི་ན། ཁྱབ་ཁྱབ་ཁྱབ། ཆོས་ཅན། བདེན་པའི་ཐེག་ཆེན་མཐོང་ལམ་རྗེས་ཐོབ་པ་དེ་ཆོས་ཅན། ཁྱོད་ལ་མི་དཀར་ས་མི་ལ་དཀར་ས། བདེན་གྱི་ངོས་འདི་ཅི་བ་ཐ། སྟོང་ཉིད་ངོས་འདི་དཀར་ས་སྟོང་ཉིད་རྟོགས་པའི་བློ་མངོན་གྱུར་ཤེས་པ་ཉམས་པར་ཐལ། མ་ཡིན་པར་ཐལ། རང་ལྡོག་གི་ལན་རྒྱབ། མ་ཡིན་པར་ཐལ། བདེན་གྱི་ངོས་འདི་ཅི་འགལ་ཡོད་དུ་ཅི་རེད། མ་རེད་རང་ལྡོག་གི་ལན་རྒྱབ་གོམ། ཨོ་དེ། ག་རེ་རང་ལྡོག་ཁ་བཏིང་ན་ཉམས་པའི། རྟེན་འབྲེལ་གྱི་སྟེང་དུ་ལ་སོགས་རྗེས་ཐོབ་པ་དེ་ཆོས་ཅན། རྗེས་ཐོབ་པ་ཆོས་ཅན། ཆོས་ཅན། མ་སྐྱེས་པ་ཡིན་པ་དང་དེའི་རང་གི་རྒྱུ་ཅན་དེ་ལ། སྟོང་ཉིད་རྟོགས་པའི་སྟེང་དུ་བློ་མངོན་གྱུར་ཤེས་པ་ཉམས་པར་ཐལ། སྐྱེ་བའི་གང་ཟག་མ་ཡིན་ཟེར་ཁྱེད་རང་ཞིབ་ཆ་ཉམས་པར་ཐལ། དེ་ནི་མི་རྟག་པ་རྟོགས་པའི་བློ། ཐེག་ཆེན་མཐོང་ལམ་རྗེས་ཐོབ་པ་དེ་ཆོས་ཅན། ཨོ་ཆོས་ཅན། ཆོས་ཅན། རང་གི་རྒྱུ་ཅན་དེ་ལ། དངོས་མེད་དཀར་ས་དངོས་མེད་རྟོགས་པའི་བློ་མངོན་གྱུར་ཤེས་པ་ཉམས་པར་ཐལ། ཉམས་པར་ཐལ། དངོས་མེད་རྟོགས་པའི་དངོས་མེད་རྟོགས་པའི་བློ་མངོན་གྱུར་ཤེས་པ་ཉམས་པར་ཐལ། ཆོས་ཅན་ཟེར་བ་ཡིན་ད་དེ་ནི་ང་གཉིས་འདྲ། རྗེས་ཐོབ་པ་དེ་ཆོས་ཅན། ཆོས་ཅན། རང་རྒྱུད་ཀྱི་སྙིང་རྗེ་ཆེན་པོ་ལྟ་བུ་དེ་ལ། སྟོང་ཉིད་རྟོགས་པའི་བློ་མངོན་གྱུར་གྱི་སྟེང་ན་ལ་སོགས་སྲིད་ཟབ་པའི་ཤར་ད་ལབ་དགོས། མངོན་གྱུར་ཤེས་པ། ཨོ་ཡ་སྟོང་ཉིད། ཨོ་དེ་དེ་ཤེས་པ་དེ་ནུས་པ་དཀར་ས་དེ་དཀར་ས་དེ་ནང་མ་བྱས་ཡི་སྒོ་ནས་སྙིང་རྗེ་སྟེང་ན་ལ་སོགས་མི་ཡིན་ལ་དགོས་པའི་ཤར། དེ་ནང་དང་མ་བྲིས་སྒོ་ནས་མ་བཏང་ན་དེ་ཤེས་པ་མ་ཉན་ལ་ག་རེ་གོ་རྒྱུ། གལ་སྲིད་དགོས་པ་སྐར་མ་ཞིག་དགོས་པ་གི་དེ་ཡག་པོ་བསམ་བློ་བཏང་གི་ཆུ་ཚོད་ཚོ་ལ་མ་ཡིན་ཆུ་ཚོད་ཡིན་ཚོད་ཀ་ཤ་ཁ་ད་དེ་ད་ད་ད། རྩིས་ཟིན་པའི་ནང་གི་མ་ཡིན་རྩིས་ཟིན་ནང་གི་ཡིན། ད་ཆ་ལེ་གོ་རོ། དེ་དགོས་དེ་དགོས་དེ་དགོས་དེ་ཡོད་དེ་དེ་ལ་བསྡད་ཡ། ཡ། ཡར་ཆོར་ཐུག་ལ་བསྡད། མཐོང་ལམ་རྗེས་ཐོབ་པ་ཅི་བྱེད་ལ་སོགས་ག་ལ་སོགས། མཐོང་ལམ་རྗེས་ཐོབ་པའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་ཆོས་ཅན་ཟེར། སྟོང་ཉིད་རྟོགས་པའི་བློ་མངོན་གྱུར་དེ་ཤེས་པ་མ་ཉམས་པ་ཡོད་པའི་ཕྱིར། ཨ་ར་ཀོ་ཅི་དུ་ཇོ་རིན་པོ་ཆེ། ཡོད་པའི་ཕྱིར་ལ་རང་ལྡོག་བཏང་ཡིན། ལན་གཅིག་གིས། མཐོང་ལམ་རྗེས་ཐོབ་པའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་ཆོས་ཅན། སྟོང་ཉིད་རྟོགས་པའི་བློ་མངོན་གྱུར་ཤེས་པ་མ་ཉམས་པའི་ཕྱིར་ལ་ཅི་ལ་སོགས་ལ་ཅི། སྟོང་ཉིད་རྟོགས་པའི་བློ་མངོན་གྱུར་དེ་ཤེས་པ་མ་ཉམས་པའི་ཕྱིར། རྟགས་མ་གྲུབ། ཨོ་ཟིན་པ་ཐལ། ཨོ་ཟིན་པ་ཐལ། མ་ཟིན་རེད་པ། མ་ཟིན་རེད་པ། དེ་ནི་མཐོང་ལམ་རྗེས་ཐོབ་པ་དེ་རྒྱུད་ལ། ཟིན་མི་ཟིན། རྩིས་ཟིན་རྩིས་ཟིན། ད་འགྲིག་གི།